ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་སླར་ཡང་སྐུ་ཁམས་བཟང་། དེ་ནས་ད་དེ་རིང་འདིར་ངས་ལྐོག་ཟ་ཕོག་པའི་སྐད་ཆ་ག་རེ་ཐོག་ལ་བཤད་རྒྱུ་ཡིན་ཟེར་ན། ཨ་ནི་དེ་སྔོན་ངས་བརྙན་ཐུང་ཅིག་བཟོས་ཡོད་རེད། ད་དེའི་ནང་ལོགས་ག་རེ་བཤད་ཡོད་རེད་ཟེར་ན། ཨ་ནི་དེ་སྔོན་ད་ཡུ་ཁུ་རེན་གྱི་སྲིད་འཛིན་གྱིས་ཨ་ནི་ཨ་རི་གཙོས་པའི་གི་ནེ་ཊོ་རེད། དེ་ནས་ཡུ་རོབ་རྒྱལ་ཁབ་མང་པོ་ལ་ད་ར་ཤི་ཡ་གི་རྡོ་སྣུམ་དང་ཨ་ནི་བར་སྣང་ལ་མཁའ་དམག་དེ་འདྲའི་འཕུར་མི་ཆོག་ཡ་ད་དེ་འདྲའི་གི་རྒྱལ་སྤྱི་གི་ཁྲིམས་ཆད་ཉེས་པ་བཏང་ཡ་དེ་འདྲ་གི་ངོས་ནས་ཀྱི་བཀག་སྡོམ་བྱེད་རོགས་གྱིས་ཟེར་ཡ་རེ་སྐུལ་ཞུས་ཡོད་རེད། དེ་ཡིན་ནའི་ད་རེ་སྐུལ་དེ་ཉིད་མ་འགྲུབ་པ་དེ་འདྲ་ཅིག་ཆགས་ཡོད་ཀྱི་གནས་སྟངས་སྐོར་ལ་ཞུས་ཟིན་པ་ཡིན། ཨ་ནི་དེ་གི་ད་བརྙན་ཐུང་དེ་གི་མཐའ་མ་དེ་ལ་ངས་སྐད་ཆ་ག་རེ་བཤད་ཡོད་ཟེར་ན། ད་ཅིག་ད་ལྟ་བར་དུ་ལ་ད་རྡོ་སྣུམ། དམིགས་བསལ་གྱི་རྡོ་སྣུམ་དེ་དང་ད་ལྟ་གི་བར་སྣང་ལ་ད་ཅིག་མཁའ་དམག་གི་གནམ་གྲུ་དེ་འདྲ་འཕུར་སྐྱོད་མི་ཆོག་ཡ་དེ། ཨ་ནི་ཡུ་ཁུ་རེན་གྱི་སྲིད་འཛིན་གྱིས་ཕར་རེ་སྐུལ་ཞུས་པ་ནང་བཞིན་གྱི་རེ་སྐུལ་འགྲུབ་ཡོད་མ་རེད། དེ་ཡིན་ནའི་ད་རྗེས་སུ་ལ་ཡང་དེ་རྗེས་འགྲུབ་སྲིད་པ་རེད་ཟེར་ཡ་དེ་འདྲ་གི་སྐད་ཆ་ཅིག་བཤད་ཡོད། ད་རྣམ་པ་ལྷན་རྒྱས་ཀྱིས་དོ་སྣང་བྱུང་ཡོད་ན་རེད། ད་དེ་འདྲ་ཙམ་པ་ཨ་ནི་ད་རེས་ཏག་ཏག་ཨ་ནི་ཅིག་གནད་དོན་དེ་ལྟོ་ཁེལ་བ་ཟེར་ན་མི་འདུག་འདི་འདྲ་ཅིག་ཆགས་བསྡད་ཤག་དེ་ག་འདྲ་རེད་ཟེར་ཡོང་དུས་ཙམ་པ་ད་ཁ་རྩང་ཚེས་པ་8་ཉིན་མོ་ལ། ཕྱི་ཟླ་3་པའི་གི་ཚེས་པ་8་ཉིན་མོ་ལ་ད་ཨ་རི་གི་སྲིད་འཛིན་ཇོ་བྷ་རེན་གྱིས་ཨ་ནི་ད་སྤྱི་ཚོགས་དྲ་རྒྱའི་ཐོག་ནས་ཡོངས་གྲགས་ཀྱི་ཐོག་ནས་གསལ་བསྒྲགས་ཅིག་བྱས་ཡོད་རེད། དེའི་ནང་ལོགས་ག་རེ་ཟེར་ཡོད་རེད་ཟེར་ན། ད་ཨ་རི་གི་ཨ་ནི་ད་ལྟ་གི་ར་ཤི་ཡ་གི་རྡོ་སྣུམ་དང་ཨ་ནི་རླངས་རྫས་རིགས། དེ་ནས་དེ་མ་ཡིན་པ་གི་ནུས་ཤུགས་ཅན་གྱི་ད་ཅིག་རྒྱུ་ཆ་མང་པོ་ཅིག་ཡོད་རེད་བ། ད་ལྟ་ཅིག་ད་ལྟ་དངོས་པོ་དེ་ཚོ་བསྡུ་འཇུག་ལ་སོང་བའི་གི་དེ་ཚོ་རིགས་ཀྱི་ནུས་ཤུགས་དེ་ད་ཅིག་ཨ་རི་ནང་ཚུར་ནང་འདྲེན་བྱེད་ཡ་ཅིག་ཡོད་ར་ཤི་ཡ་ནང་ལ། ད་དེ་ཚོ་ཚང་མ་ཅིག་ཨ་ནི་ཨ་རི་ངོས་ནས་བཀག་སྡོམ་བྱེད་ཡ་ཡིན་པ་དེ་གསལ་བསྒྲགས་ཅིག་ཐོན་ཡོད་རེད། ད་དེ་སྔོན་གྱི་བརྙན་ཐུང་ནང་ལ་ཡིན་ན་ཨ་རི་གི་ད་ལྟ་གི་ཇོ་བྷ་རེན་གྱིས་གསལ་བསྒྲགས་གནང་ཡོད་རེད། དེ་བཀག་པ་ཡིན་ན་གལ་སྲིད་ར་ཤི་ཡ་གི་སྣུམ་དེ་དེ་རྡོ་སྣུམ་དེ་དེ་འདྲ་བཀག་པ་ཡིན་ན་ཨ་ནི་དེའི་གི་ཨ་ནི་ཅིག་དམིགས་བསལ་གྱི་ཅིག་ཨ་རི་ནང་ལོགས་ཀྱི་མི་སེར་ཚོ་ལ་ཅིག་དཀའ་ངལ་ཆེན་པོ་ཅིག་བཟོ་ཡ། དེ་ཙམ་མ་ཟད་པའི་གི་ཨ་ནི་ཅིག་ད་ལྟ་གི་མཁའ་དམག་གནམ་གྲུ་འཕུར་སྐྱོད་མི་ཆོག་ཡ་དེ་བཀག་པ་ཡིན་ན་ཨ་ནི་ཧ་ཅང་གི་ཉེན་ཁ་ཆེན་པོ་ཅིག་ཡིན་པ་དེ་འདྲ་རྒྱུ་མཚན་མང་པོ་ལ་བརྟེན་ནས་ཨ་ནི་སྔོན་མ་དེ་ལ་ཡིན་ན་ད་ཡུ་ཁུ་རེན་གྱི་སྲིད་འཛིན་གྱིས་ཕར་རེ་སྐུལ་ཞུས་པ་ནང་བཞིན་གྱི་འགྲུབ་མ་ཐུབ་ཡ། དེ་འགྲུབ་མི་ཐུབ་ཡ་དེ་རྒྱུ་མཚན་ཨེ་འདྲ་རེད་ཟེར་ནས་ད་ལྟ་ཨ་རི་གི་སྲིད་འཛིན་གྱིས་ཨ་ནི་སྤྱི་ཚོགས་ཀྱི་དྲ་རྒྱ་ཐོག་ལ་དྲ་ལམ་ཐོག་ལ་ཟེར་གི་རེད་པ། ད་གསར་འགྱུར་བརྒྱུད་ལམ་ཁག་ལ་འདུག་སེ་བྱས་ནས་མར་གསར་འགོད་གསལ་བསྒྲགས་ཅིག་འདུག་སེ་ཅིག་གནང་གི་ཡོད་རེད། ཡིན་ནའི་ད་ཁ་སང་ཚེས་པ་8་ལ་ཨ་ནི་ཁོ་རང་གི་ད་ཨ་རི་གི་ངོས་ནས་ཨ་ནི་དེ་ཚོ་ཚང་མ་བཀག་སྡོམ་བྱེད་ཀྱི་ཡོད་ཟེར་ཡ་གསལ་བསྒྲགས་དེ་ཐོན་དུ་ཡོད་རེད། དེ་གཅིག་རེད། དེ་ཡིན་དུས་ཙམ་པ་ད་གསར་འགྱུར་དེ་ཡིན་ན་ར་ཤི་ཡ་ལ་ཆ་མཚོན་པ་ཡིན་ན་ཅིག་ད་གོ་མ་མྱོང་བའི་གསར་འགྱུར་སྡུག་ཅག་འདྲ་ཅིག་ཆགས་བསྡད་ཡོད་རེད་བ། ད་ཡུ་ཁུ་རེན་ཆ་མཚོན་པ་ཡིན་ན་ཅིག་ཁོ་རང་ཚོ་གི་འདོད་པ་ནང་བཞིན་གྱི་འགྲོ་བསྡད་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་དེ་དང་མཉམ་དུ་ལ་ནི་ད་ལྟ་UK United Kingdom ལབ་ཡ་དེའི་རྒྱལ་ཁབ་ཀྱི་ད་སྲིད་བློན་ཡིན་ན་བོ་རི་སི་ཇོན་སོན་ར། ཁོ་གིས་ཡིན་ན་ཨ་ནི་ཁོ་རང་ཚོ་གི་ལུང་པ་དེ་ཨ་ནི་ད་ལྟ་གི་ར་ཤི་ཡ་གི་རྡོ་སྣུམ་དེ་ཚོ་བཀག་འགོག་བྱེད་ཡ་ལ་གོམ་པ་བརྒྱབ་ཡོང་གི་ཡོད་ཟེར་གྱི་ཡོད་རེད་བ། འོ་དེའི་ཆགས་བསྡད་པ་དང་ཨ་ནི་དེའི་གི་ད་ཅིག་ཧོད་སྒང་ནས་ཤུགས་རྐྱེན་ངན་པ་ཞེ་པོ་ཅིག་ར་ཤི་ཡ་ལ་སྤྲད་མ་ཐུབ་པ་ཡིན་ན་ཀྱང་གང་ལྟར་ཅིག་ག་ལེ་ག་ལེ་ཨ་ནི་ལོ་དེ་གི་ལོ་མཇུག་དེ་ཚོ་ཙམ་ལ་ཨ་ནི་ཅིག་ར་ཤི་ཡ་ལ་ཧ་ལས་པ་གི་ཅིག་དེ་ཚོ་གི་ད་དམིགས་བསལ་གྱི་ཅིག་རྒྱལ་སྤྱི་གི་ཁྲིམས་ཆད་མང་པོ་ཅིག་གཏོང་གི་ཡོད་རེད་བ། ད་དེ་ཚོ་གཙོས་པའི་གི་དེ་ནས་ཅིག་ད་རེས་ཀྱི་རྡོ་སྣུམ་དེ་དེ་འདྲའི་བཀག་འགོག་བྱས་པ་ཡིན་ན་དེ་གི་ཤུགས་རྐྱེན་ཧ་ཅང་གི་ངན་པ་ཅིག་སྤྲད་ཐུབ་ཀྱི་རེད་ཟེར་ཡ་གི་དེ་འདྲའི་གི་སྐད་ཆ་ཅིག་བྱུང་ཡོད་པ་དང་མཉམ་དུ་ལ་ནི་ཁོ་རང་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི་ཁོ་རང་ཚོ་རྒྱལ་ཁབ་ཀྱི་དེ་འདྲ་བྱས་པ་ནང་བཞིན་གྱི་ཨ་ནི་ཡུ་རོབ་རྒྱལ་ཁབ་ཕལ་ཆེ་བ་གི་དེ་འདྲ་ཅིག་གནང་བའི་གི་རེ་བ་ཡོད་ཟེར་ཡ་དེ་འདྲ་ཅིག་སྐད་ཆ་བྱུང་ཡོད་རེད། དེ་ནི་ཙམ་པ་ལྟར་ཡུ་རོབ་རྒྱལ་ཁབ་ཆ་མཚོན་པ་ཡིན་ན་ཅིག་རྒྱལ་ཁབ་མང་ཆེ་བ་གི་ད་ལྟ་གི་རྡོ་སྣུམ་གི་རིགས་དེ་ཨ་ནི་ར་ཤི་ཡ་ནས་ཚུར་ནང་འདྲེན་བྱེད་ཀྱི་ཡོད་པ་དང་དེ་ལ་ཤུགས་ཆེན་པོ་བསྟན་བསྡད་ཡ་དེ་འདྲ་ཅིག་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་ནི་ཙམ་པ་ད་ར་ཤི་ཡ་གི་རྡོ་སྣུམ་དང་ཨ་ནི་རླངས་རྫས་དེ་མ་ཡིན་པ་གི་ད་ཅིག་ནུས་ཤུགས་ཅན་གྱི་རྒྱུ་ཆ་མང་པོ་ཅིག་ཡོད་ར། ཨེ་ནར་ཇི་ལབ་ཡ་དེ་ཚོ། དེ་ཚོ་ག་རེ་བྱས་ནས་དེ་འདྲ་གལ་ཆེན་པོ་རེད་ཟེར་ཡོང་དུས་དམིགས་བསལ་གྱི་རྡོ་སྣུམ་དེ་འདྲ་ཡིན་ན་ད་འཛམ་བུ་གླིང་ནང་ལོགས་ནས་ཨ་ནི་ཅིག་ད་རྡོ་སྣུམ་བཏོན་མཁན་མང་ཤོས་འདྲ་དེ་སོ་ཏི་ཨ་ར་བི་ཡ་དེ་གཅིག་བརྩི་གི་ཡོད་རེད། གཉིས་པ་དེ་ཨ་རི་བརྩི་གི་ཡོད་རེད། གསུམ་པ་དེ་ནི་འཛམ་གླིང་ནང་ལོགས་ད་ལྟ་གི་རྡོ་སྣུམ་རིགས་བཏོན་ཡག་གི་ཆེ་ཤོས་དེ་ཨ་ནི་ར་ཤི་ཡ་འདུག་སེ་བྱས་ནས་ཆགས་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་དེའི་གི་རང་བཞིན་གྱི་ད་ཅིག་འཛམ་བུ་གླིང་ལ་ད་དཔེ་མི་སྲིད་ཀྱི་ནང་འདྲེན་ཤུགས་ཆེན་པོ་ཅིག་འགྲོ་བསྡད་ཡ། དེ་འདྲ་ཅིག་སླེབས་ཡོང་གི་ཡོད་རེད། དམིགས་བསལ་གྱི་ཡུ་རོབ་རྒྱལ་ཁབ་ནང་ལ་ཧ་ལས་པ་གི་རྒྱལ་ཁབ་མང་པོ་གི་དེ་ལ་བརྟེན་བསྡད་ཡོད་རེད། ཡིན་ན་ཡང་ཨ་ནི་ད་ཁ་སང་ ཡུ་རོབ་ཀྱི་མཐུན་ཚོགས་ནང་ལོགས་ད་ལྟ་གི་European Commission ལབ་ཡ་ཞིག་ཡོད་ར། ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཀྱི་ལྷན་ཚོགས་འདི་ཡི་གི་ཚོགས་ནས་ཨ་ནི་དེའི་ནང་ལོགས་ད་སྐད་ཆ་ག་རེ་བཤད་ཡོད་རེད་ཟེར་ན། གསར་འགོད་གསལ་བསྒྲགས་ནང་ལོགས་ལ་ཨ་ནི་ད་ལྟ་བར་དུ་ལ་ད་ཅིག་ཁོང་ཚོ་གི་ལུང་པ་དེ་ར་ཤི་ཡ་ལ་ཧ་ལས་པ་གི་ཅིག་ཤུགས་ཆེན་པོ་ཅིག་བསྟན་བསྡད་ཡོད་པ། དམིགས་བསལ་གྱི་རྡོ་སྣུམ་དང་ཨ་ནི་རླངས་རྫས་རིགས་དང་དེ་མ་ཡིན་པ་གི་ནུས་ཤུགས་ཅན་གྱི་ད་རྒྱུ་ཆ་མང་པོ་ཅིག་ཡོད་ར། དེ་ཚོ་ལ་ཧ་ལས་པ་གི་བརྟེན་བསྡད་ཡོད་པ་ཅིག་ཆགས་བསྡད་ཡོད་རེད་ཟེར། ཡིན་ནའི་ཡང་ཨ་ནི་ཁོང་ཚོ་གི་ཨ་ནི་དེ་ཚོ་ཐད་ལ་ཤུགས་མང་བ་རྒྱག་ཡ་དང་ནུས་པ་མང་བ་ཅིག་སྤུངས་ནས་ཨ་ནི་རྦད་དེ་དེ་ཚོ་གི་འཕེལ་རྒྱས་དེ་སྔར་ལས་ལྷག་ཙམ་གྱི་མགྱོགས་པ་ཅིག་ཡོང་ཡ་བཟོ་ནས་ཨ་ནི་2030ཐམ་པ་ལོ་ལ་ཨ་ནི་ར་ཤི་ཡ་ལ་མ་རྩ་ཅིག་བརྟེན་མ་དགོས་ཡ། ཨ་ནི་དེ་ཚོ་ཚང་མ་དེ་སོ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 ་གི་ད་བཟོ་སྐྲུན་གནང་ཐུབ་ཡ་ལ་སོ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 ་གི་ནུས་པ་འཕེལ་ཐུབ་ཡ་ལ་དེ་འདྲ་ཅིག་བཟོ་ཡ་ཡིན་ཟེར། 2030ཐམ་པ་ནང་ལོགས་ལ་ད་ར་ཤི་ཡ་གི་fossil fuels ལབ་ར། ད་འགྱུར་རྡོ་རིགས་ཀྱི་དེ་འདྲའི་གི་ད་ལྟ་གི་རྡོ་སྣུམ་དང་ཨ་ནི་རླངས་རྫས་རིགས་དེ་མ་ཡིན་པ་གི་ད་ཀྱི་ནུས་ཤུགས་ཅན་གྱི་རྒྱུ་ཆ་མང་པོ་ཅིག་ཡོད་ར། ད་དེ་ཚོ་མང་པོ་ཅིག་ད་ལྟ་ཡུ་རོབ་རྒྱལ་ཁབ་ཕལ་ཆེ་བ་གི་བརྟེན་བསྡད་པ་ཅིག་ཆགས་བསྡད་ཡོད་རེད་ར་ཤི་ཡ་ལ། ད་དེ་ཚོ་ཡིན་ན་2030ནང་ལོགས་ལ་ཨ་ནི་ར་ཤི་ཡ་ལ་མ་རྩ་བརྟེན་མ་དགོས་ཡ། ཨ་ནི་དེ་ཡུ་རོབ་ཁོ་རང་ཚོ་རྒྱལ་ཁབ་རང་གི་ཅིག་ཨ་ནི་དེ་ཚོ་ཚང་མ་འདང་འདང་ཡོང་ཡ་ལ་ཨ་ནི་འཛུགས་སྐྲུན་གནང་ཐུབ་ཡ་དེ་འདྲ་ཅིག་བྱེད་ཀྱི་ཡིན་ཟེར་སྐད་ཆ་དེ་འདྲ་ཅིག་བཤད་ཀྱི་ཡོད་རེད། དེ་བཤད་ཡོང་དུས་ག་རེ་ཟེར་གྱི་ཡོད་རེད་ཟེར་ན། ཨ་ནི་ཁོང་ཚོ་གི་ད་ཅིག་ད་ལྟ་ར་ཤི་ཡ་གི་ཅིག་རྡོ་སྣུམ་རིགས་དང་ཨ་ནི་རླངས་རྫས་རིགས་དེ་ཚོ་ལ་ཅིག་བཀག་འགོག་བྱེད་ཡ་གི་དགོངས་པ་རྒྱག་གི་ཡོད་ཟེར་གྱི་ཡོད། དེ་སྐད་ཆ་དེ་སླེབས་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ད་ད་ལྟ་ཡིན་ན་ཨ་ནི་ར་ཤི་ཡ་གི་རྡོ་སྣུམ་དང་ཨ་ནི་རླངས་རྫས་དེ་མ་ཡིན་པ་གི་ནུས་ཤུགས་ཅན་གྱི་རྒྱུ་ཆ་མང་པོ་ཅིག་ད་རྒྱུ་ཆ་མང་པོ་དེ་ཚོ་ཚང་མ་ཡོང་ས་དེ་ཁོ་འགྱུར་རྡོ་དེ་རིགས་སླེབས་ཡོང་གི་ཡོད་ར། ད་ལྟ་fossil fuels ལབ་ཡ་དེ་ཚོ་ད་དེ་ཚོ་ཡིན་ན་ཅིག་ས་འོག་ནས་སླེབས་ཡོང་ཡ་གི་དེ་འདྲ་གི་རྒྱུ་ཆ་རིགས་རེད་དུ་ཡོད་ར་བ། དེ་ཡིན་དུས་ཙམ་པ་ཨ་ནི་ད་གནས་ཚུལ་གནད་འགག་ཅན་ཟེར་ན་མི་འདུག་ཨ་ནི་ཅིག་ད་ཁ་རྩང་། འོ་དེ་ནས་ཨ་རི་གི་ད་གཞུང་འབྲེལ་གྱི་ཐོག་ནས་ཁ་རྩང་ད་གསར་འགོད་གསལ་བསྒྲགས་འདུག་སེ་སྤེལ་བཞག་པ་དེ། ཨ་ནི་དེ་སྔོན་ཡིན་ན་ད་ཅིག་དེ་འདྲའི་ཡོང་རྒྱུ་མེད་པ་གི་དེ་འདྲའི་གི་གསར་འགོད་གསལ་བསྒྲགས་ཅིག་སྤེལ་ཡོད་རེད། ཡིན་ན་ཡང་ད་ཁ་རྩང་གསར་འགོད་གསལ་བསྒྲགས་ནང་ལོགས་ཡིན་ན་དེ་ཚོ་ཡོང་རྒྱུ་ཡོད་པ་ཨ་ནི་ཁོང་ཚོ་ངོས་ནས་ད་བཀག་སྡོམ་བྱེད་ཀྱི་ཡིན་ཟེར་དེ་སྐད་ཆ་དེ་སླེབས་ཡོང་གི། ད་དེ་སླེབས་ཡ་རྒྱུ་མཚན་གཙོ་བོ་དེ་ཆི་ཟེར་ཡོང་དུས་ཙམ་པ་ཨ་ནི་གཙོ་བོ་དེ་ད། ད་ལྟ་གི་ཨ་རི་གི་སྲིད་འཛིན་ཇོ་བྷའི་ཌེན་གྱིས་ག་རེ་ལབ་ཡོད་ཟེར་ན། ཨ་ནི་ད་ལྟ་གི་ར་ཤི་ཡ་གིས་ཡུ་ཁུ་རེན་ནང་ལོགས་ལ་དྲག་པོའི་གི་དམག་གི་བཙན་འཛུལ་བྱས་ནས་བཟུང་ཨ་ནི་ཨ་རི་ནང་ལོགས་ལ་གོད་ཆག་ཧ་ཅང་གི་ཆེན་པོ་བྱུང་བ། དམིགས་བསལ་གྱི་ད་ཅིག་རླངས་རྫས་ཀྱི་རིགས་ཀྱི་དེ་ཚོའི་གོང་འཕར་ཡ་དེ་ཧ་ལས་པ་གི་དཀའ་ངལ་ཆེན་པོ་ཅིག་བཟོས་ཡོད་པ། བརྒྱ་ཆ་ན་མ་སོང་ན་75ལྷག་ཙམ་ཅིག 75ལྷག་ཙམ་ཅིག་འདུག་ཟེར་ནས་ཡར་འཕར་ནས་དེ་གི་ད་ཅིག་སྤྱི་ཚོགས་ཀྱི་མི་མང་ཚོ་གི་འཚོ་བ་ནང་ལོགས་ལ་དཀའ་ངལ་ཆེན་པོ་ཅིག་བཟོས་ཡོད་པ་དེ་ཅིག་བཤད་ཡོང་དུས། ཨ་ནི་ད་ལྟ་ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་ག་རེ་ལབ་ཡོད་ཟེར་ན། ཨ་ནི་ད་དེ་ཡིས་ཨ་ནི་ད་ལྟ་གི་ར་ཤི་ཡ་གི་སྲིད་འཛིན་པུ་ཏིན་ཁོ་རང་རང་གིས་ཅིག་བཟོས་བཞིན་པ་དེ་ལ་དབྱིན་ཇིའི་ནང་ནས་ཁོ་རང་གི་Putin's price hike ལབ་ཡོད་རེད། དེ་ག་རེ་ལབ་ཡོད་ཟེར་ན། ཨ་ནི་པུ་ཏིན་རང་གི་ཆེད་དུ་ལས་ནས་ཁོང་ཚོ་ལས་ཅིག་རྙེད་རྩ་ཡིན་ན་མ་སོང་ན་དེ་འདྲ་གི་ཅིག་ད་གོང་འཕར་ཡ་དེ་འདྲ་བཟོས་ནས་མི་སེར་གི་རླངས་རྫས་རིགས་དེ་ཚོ་དེ་འདྲ་ཅིག་བཟོས་ཡོང་དུས་དེ་རྒྱུ་མཚན་གཅིག་ཆགས་ཡོད་རེད། གཉིས་པ་དེ་ཡིན་ན་ད་ད་ལྟ་བར་དུ་ལ་ཅིག་རྒྱལ་སྤྱི་གི་ངོས་ནས་ཨ་ནི་ར་ཤི་ཡ་གི་རྒྱལ་སྤྱི་གི་ཁྲིམས་འགལ་བྱ་སྤྱོད་ལ་བརྟེན་ནས་ཁྲིམས་ཆད་མང་པོ་བཏང་ཡོད་རེད་དེ། དེ་ཚོ་ལས་ལྟོས་མེད་ཐོག་ནས་ད་ལྟ་ཡིན་ན་ཅིག་ཡུ་ཁུ་རེན་ནང་ལོགས་བཙན་འཛུལ་བྱེད་བཞིན་པ་ཨ་འདྲ་ཅིག་ཆགས་ཡོང་དུས། ད་དེ་ཚོ་རྒྱུ་མཚན་ལ་བརྟེན་ནས་ཨ་ནི་ད་ལྟ་གི་ཡུ་ཁུ་རེན་ནང་གི་གནས་ཚུལ་དེ་ཚོ་ཅིག་ཛ་ཇེ་དྲག་ལ་འགྲོ་ཡོང་དུས། ཨ་ནི་དེ་ཚོ་རྒྱུ་མཚན་ལ་བརྟེན་ནས་ཨ་ནི་ད་ཁ་རྩང་ཨ་རི་གི་གཞུང་འབྲེལ་གི་ངོས་ནས་ཟེར་ན་མི་འདུག་ཨ་ནི་དེ་འདྲ་གི་ཐོག་ནས་ད་སྤྱི་ཚོགས་དྲ་རྒྱའི་ཁག་ལ་གསར་འགོད་གསལ་བསྒྲགས་འདུག་ཟེར་ནས་གནང་ཡོད་རེད། ད་ར་ཤི་ཡ་གི་ཅིག་རྡོ་སྣུམ་དང་ཨ་ནི་ཅིག་རླངས་རྫས་རིགས་དེ་དེ་མ་ཡིན་པ་གི་ནུས་ཤུགས་ཅན་གི་རྒྱུ་ཆ་དེ་ཚོ་ཨ་ནི་ཨ་རི་ངོས་ནས་ད་ནང་འདྲེན་མི་བྱེད་ཡ་དེ་ཚོ་ཚང་མ་བཀག་འགོག་བྱེད་ཀྱི་ཡོད་ཟེར་ཡ་དེ་ཆགས་བསྡད་ཡོད་རེད། ད་དེ་བཀག་འགོག་བྱས་པ་ཡིན་ན་ཨ་ནི་ར་ཤི་ཡ་ལ་ག་རེ་གནོད་སྐྱོན་ཐེབས་ཀྱི་རེད་ཟེར་ཡ་བརྗོད་རེད་བ། ད་དེའི་དྲི་བ་དེ་ལན་ཡོང་དགོས་རེད། དེ་འདྲ་ཡིན་ན་ད་རྒྱལ་ཁབ་དང་མི་རིགས་སུ་འདྲ་ཅིག་ཡིན་ན་དེ་ཚོ་གི་དཔལ་འབྱོར་མཁོ་སྤྲོད་བྱེད་ས་མང་ཆེ་བ་དེ་ཨ་ནི་སོ་སོ་རྒྱལ་ཁབ་ཚང་ནས་རྒྱལ་ཁབ་གཞན་པ་ལ་ད་ཕར་ཅ་ལག་ཟེར་ན་མི་འདུག་ཨ་ནི་ཅིག་རང་བྱུང་གི་མཐུན་རྐྱེན་ཟེར་ན་མི་འདུག་དེ་ཚོ་རིགས་དེ་ཕར་ཚོང་འབྲེལ་བྱེད་ཡ་དེ་ཆགས་བསྡད་ཡོད་རེད་བ། ད་ཚོང་འདྲ་ཡིན་ན་ཕྱི་འབྲེལ་དང་ནང་འབྲེལ་ཟེར་ཡ་དེ་ཆགས་བསྡད་ཡོད་རེད། དེ་ད་རྒྱལ་ཁབ་དང་མི་རིགས་སུ་འདྲ་ཡིན་ན་ཅིག་ཚོང་ཕྱི་འབྲེལ་བྱེད་ཡ་དེ་ཨ་ནི་སོ་སོ་གི་ལུང་པ་ནང་ལོགས་ཀྱི་ཚོང་དེ་ཡར་འཕེལ་རྒྱས་ཡོང་བ་དང་ཨ་ནི་ཚོང་དེ་གི་ནུས་ཤུགས་ཆེན་པོ་ཆགས་ཡ་གི་ལྟེ་བ་འདྲ་མ་སོང་ན་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ད་དེ་འདྲའི་གི་ཁོང་ཚོ་གི་ཕར་ཕྱི་འབྲེལ་བྱས་ཏེ་ཚོང་མང་པོ་ཅིག་རྒྱལ་ཁབ་མང་པོ་ཅིག་གི་བཀག་འགྲོ་དུས་ཨ་ནི་རང་བཞིན་གི་སོ་སོ་གི་རྒྱལ་ཁབ་དེ་གི་ཚོང་གི་དཔལ་འབྱོར་གི་ནུས་ཤུགས་དེ་རྦད་དེ་ཉམས་འགྲོ་ཡ། ད་ ད་དེའི་ཚད་ཀྱི་ནུས་ཤུགས་སྤྲད་ཐུབ་ཡ་དེ་སྤྲད་སོང་བ་ཡིན་ན་ཨ་ནི་དེ་རིང་ཁ་སང་ད་དཔལ་འབྱོར་ཟེར་ཡ་དེ་ཧ་ཅང་གི་གནད་འགག་ཆེན་པོ་ཅིག་ཆགས་ཀྱི་ཡོད་ར། མི་སེར་གྱི་མི་མང་ཚོ་གི་མི་ཚེ་ནང་ལ། དེ་ཡིན་དུས་ཙམ་པ་ཨ་ནི་དེ་གི་རང་བཞིན་གྱི་ཨ་ནི་མི་མང་ཚོ་གི་འཚོ་བའི་ཐད་ལ་ཤུགས་རྐྱེན་ངན་པ་ཅིག་འཕྲད་ཡོང་ཡ་དེ་འདྲ་ཅིག་གནས་སྟངས་ཆགས་ཡོང་གི་ཡོད་རེད། འོ་དེ་འདྲ་གི་རྒྱུ་མཚན་ལ་བརྟེན་ནས་ད་ཅིག་ཨ་རི་གཞུང་ངོས་ནས་ཟེར་ན་མི་འདུག་ཨ་ནི་ཁ་སང་ཚེས་པ་8ལ་ཨ་ནི་དེ་ཚོ་བཀག་སྡོམ་བྱེད་ལ་གསལ་བསྒྲགས་འདུག་སེ་གནང་བཞག་པ་ཅིག་རེད། ཨ་ནི་དེ་དང་དེ་བཞིན་གྱི་ད་ཅིག་མེག་ཌོ་ནལ་སི་རེད། ཨ་ནི་ད་ཀོ་ཀ་ཀོ་ལ་རེད། ཨ་ནི་ད་ལྟ་ནེཊ་ཕི་ལིག་སི་ལབ་ཡ་ད་དེ་ཚོ་གི་ཡིན་ན་ཨ་ནི་ཅིག་ར་ཤི་ཡ་ནང་ལོགས་ནས་སྔོན་མ་ཅིག་ད་ཚོང་ཁང་འདྲ་དང་དེ་འདྲ་གི་ཅིག་ཁོང་ཚོ་གི་བཟོ་གྲྭ་ཟེར་ན་མི་འདུག་ཨ་ནི་ཁོང་ཚོ་གི་ཅིག་ལྟད་མོ་ལྟ་ས་ཟེར་ན་མི་འདུག་ད་དེ་འདྲ་མང་པོ་ཅིག་ཁོང་ཚོ་གི་མ་རྩ་བཙུགས་ཡ་དང་ཨ་འདྲ་གི་མང་པོ་ཅིག་ཡོད་རེད་བ། ད་དེ་ཚོ་མང་པོ་ཅིག་ཨ་ནི་ར་ཤི་ཡ་ནང་ལ་སྒོ་རྒྱག་བཞག་པ། འོ་འདྲ་གི་ད་གང་ལྟར་གནས་སྟངས་མང་པོ་ཅིག་འདུག་སེ་བྱས་ནས་ཆགས་ཡོང་གི་ཡོད་རེད། དེ་ཚོ་ཐད་ནས་བཤད་བཞག་པ་ཡིན་ན་ཨ་ནི་ར་ཤི་ཡ་ལ་ཆ་མཚོན་པ་ཡིན་ན་ཅིག་ད་གོ་མ་དགོས་ཡག་གི་གནས་ཚུལ་སྡུག་ཅག་འདྲ་ཅིག་འདྲ་ཅིག་ཆགས་ཡོང་གི་ཡོད་རེད། ད་ཡུ་ཁུ་རེན་གཙོས་པའི་གི་དེ་ནི་ཡུ་ཁུ་རེན་ལ་རྒྱབ་སྐྱོར་བྱེད་མཁན་གྱི་རྒྱལ་ཁབ་དེ་ཚོ་ལ་ཆ་མཚོན་པ་ཡིན་ན་ཅིག་དེ་ཚོ་ཚང་མ་ཅིག་ཀླད་པའི་གི་གསར་འགྱུར་ཟེར་ན་འདྲ་ཅིག་ཆགས་བསྡད་ཡོད་རེད། གང་ལྟར་ཅིག་ཨ་ནི་ད་རེས་ཀྱི་ཨ་རི་གཙོས་པའི་གི་ཡུ་ཀེ་རེད། དེ་ནི་ཡུ་རོབ་རྒྱལ་ཁབ་རེད། དེ་ཚོ་ངོས་ནས་ད་ཅིག་ཤུགས་ཆེན་པོ་ཅིག་ད་ལྟ་གི་ར་ཤི་ཡ་གི་ཨ་ནི་རྡོ་སྣུམ་དང་ད་དེ་ནི་རླངས་རྫས་རེད། དེ་མ་ཡིན་པ་གི་ནུས་ཤུགས་ཅན་གྱི་རྒྱུ་ཆ་མང་པོ་ཨ་ནི་ཨ་རི་གི་ད་ཅིག་ཡོངས་སུ་ཟེར་ན་མི་འདུག་སྟེ། ད་བཀག་སྡོམ་བྱེད་ཡ་ལ་གཞུང་འབྲེལ་གྱི་ཐོག་ནས་གསར་འགོད་གསལ་བསྒྲགས་ཅིག་གནང་ཚར་བ་རེད། དེ་ནས་ཡུ་ཀེ་ཡིན་ན་ད་དེ་ག་ལ་མུ་མཐུད་ནས་འགྲོ་གི་ཡོད་པ། ཁོང་ཚོ་གྲ་སྒྲིག་ཚང་མ་ཡོད་པ་འགྲོ་གི་ཡོད་པ་ཟེར་ནས་དེ་འདྲ་ཅིག་བཤད་ཀྱི་ཡོད་རེད། དེ་ནས་ད་ལྟ་གི་ཡུ་རོབ་ལྷན་ཚོགས་ཀྱི་ངོས་ནས་ཡིན་ན་དེ་འདྲ་གི་གོང་དུ་བཤད་པ་ནང་བཞིན་གྱི་གསར་འགོད་གསལ་བསྒྲགས་དེ་འདྲ་ཅིག་སླེབས་པ་དང་དེ་མཉམ་དུ་ལ་ནི་ད་ལྟ་གི་འཛམ་གླིང་ཡོངས་ལ་ཁྱབ་བཞིན་པའི་གི་ཅིག་ཨ་ནི་ཟ་ཞིང་འཐུང་རྒྱུ་རིགས་གཙོས་པའི་གི་ནི་ལྟད་མོ་ལྟ་ཡ་རིགས་ཟེར་ན་མི་འདུག་ད་དེ་འདྲའི་ཁྱབ་ཆེན་པོ་ཡོད་པའི་གི་མང་པོ་དེ་ཚོ་གི་བཟོ་གྲྭ་དང་ལས་ཁུངས་ཨ་ནི་ཅིག་ཐེབས་རྩ་ཟེར་ན་མི་འདུག་ད་དེ་ཚོ་གི་ཨ་ནི་ར་ཤི་ཡ་ལ་ཁ་གཏད་ཤུགས་ཆེན་པོ་བཅག་བསྡད་ཡ། འོ་དེ་འདྲ་ཅིག་གི་གནས་སྟངས་ཕྱོགས་ལ་ད་སླེབས་བསྡད་ཡོད་རེད། འོ་དེ་འདྲ་ཙམ་པ་ཨ་ནི་དེ་ཚོ་ཚང་མ་ད་ཅིག་འཛམ་གླིང་གི་གསར་འགྱུར་ཆེ་ཁག་ནང་ལ་སྟོན་བཞིན་པ་དེ་འདྲ་ཅིག་རེད། ད་ནི་རྗེས་སུ་ད་དེ་ཚོ་ཡང་གནད་དོན་དེ་ཚོ་ག་རེ་ག་རེ་སླེབས་ཀྱི་ཡོད་མེད། ག་རེ་འགྲོ་གི་ཡོད་མེད། འགྱུར་བ་ག་རེ་འགྲོ་གི་ཡོད་མེད་ཟེར་ཡ་དེ་ཚོ་ཨ་ནི་རྗེས་ཕྱོགས་ལ་གསར་འགྱུར་དེ་ཚོ་ཐོན་ཡོང་དུས་ང་ཚོ་ལྟ་གི་བྱས་པ་ཡིན་ན་ཨ་ནི་ང་ཚོ་ཚང་མ་ལ་ཅིག་བློ་སྐྱེད་ཡོང་རྒྱུ་དང་ཨ་ནི་ཅིག་ཤེས་རྟོགས་གསར་པ་ཡོང་རྒྱུ་དེ་འདྲ་ཡོང་གི་ཡོད་རེད། ཐུགས་རྗེ་ཆེ།